ཅིག་བྱས་པེ་ས་མང་པོ་ཞིག་བཏང་སོང་། ཨ་ནི་ཆོས་གྲགས་དཀོན་མཆོག་གིས་སྟོང་ཕྲག་10་ཙམ་ཅིག་བཏང་སོང་། ཨ་ནི་དེ་འདི་ཡིན་ས་རེད། ནམ་མདོ་ཧོ་སི་ཊེལ། ནམ་མདོ་སློབ་གྲྭ་ལབ་ཅིག་འདུག་ར། ཨ་ནི་འདི་ནས་མ་ཡིན་ས་རེད་ར། བུ་མོ་དེ་ཨིན་འདྲ་རེད་སྙིང་རྗེ། ཀིཌ་ནི་གཉིས་ཀ་ཕེལ་རེད་ཤག་སྙིང་རྗེ། དཔལ་འབྱོར་དཔེ་སྐྱོ་རེད་ཤག་ཨ་ནི་ནང་ཞུ་ཡིན་ར། ཨ་ནི་ཞལ་འདེབས་རྒྱག་མཁན་དང་ཚང་མ་དངོས་གནས་ལྷག་བསམ་རྣམ་དག་རེད་ཤག་ཚང་མ་བསམ་བློ་དཔེ་གཙང་མ་རེད་ཤག་ཁ་ཤས་པེ་ཤ་མེད། སློབ་ཕྲུག་ཡིན་འདྲ་འདུག་ར། ང་རང་ཚོ་སློབ་གྲྭ་ཕྲུ་གུ་དེ་ཚོ་སྙིང་རྗེ་པེ་ཤ་རོ་ཞིག་བཏང་སྙིང་རྗེ། ཨོ། ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་བརྙན་ཐུང་འདི་ཏོག་ཙམ་ཛ་དྲག་ག་རེ་བྱས་ཡོད་རེད་བ། ཨ་ནི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཁ་སང་ང་ལ། དེ་ག་ལ་རེད། ཕོ་གསར་གཅིག་གིས་ཕོན་སླེབས་སོང་སྙིང་རྗེ། 2 दिन में समाप्त हो जाएगी। ད་རི་ཅར་ཇི་རྫོགས་པ་དེ། ཨོ། གོ་ད། གོ་དེ་ཅི། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། མིང་ག་རེ་ཁྱེད་རང་མིང་། ངའི་མིང་ཀརྨ་བློ་གྲོས། ཨ་རེ་ཀརྨ་བློ་གྲོས་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ལེ་ཧོ་ལ་ད་ཨ་ནི་ག་འདྲ་རེད། ད་ལྟ་དེ་ནད་པ་དེ་སྐོར་ལ་ཏོག་ཙམ་ལབ་ད། ཏོག་ཙམ་སྐོར་ཅིག་སྐར་མ་གཅིག་ངེད་ཀྱིས་ཁྱོད་ལ་ཝ་ཊི་སེབ་ནས་ངེད་ཀྱིས་ཁྱོད་ལ་དེ་མིས་ཀོལ་བྱས་ར། འོན་ཏེ་ན་ཁྱེད་རང་རྗེས་ལ་འདི་བྱེད་རོགས་བྱས་ལོ། པར་དང་ཚང་མ། པར་དང་ཚང་མ་བི་ཌི་ཡོ་དེ་ཚོ་ཚང་མ་འདི་ནང་ལ་བཏང་ལོ། ཝ་ཊི་སེབ་འདི་ནང་ལ། ཡ་ཡ། ཨ་ནི་ཧོ། ཧོ་ཏོག་ཙམ་ལབ་ད། ཧོ། ལབ་ད་ལབ་ད་ཧོ། བུ་མོ་དེ་ད། ཡུལ་ནས་རེད་ཤག་ཧོ། ཨ་ནི་མོ་རང་སློབ་གྲྭ་དེ་འདི་ཡིན་ས་རེད། ནམ་མདོ་ཧོ་སི་ཊེལ། ནམ་མདོ་སློབ་གྲྭ་ལབ་ཅིག་འདུག་ར། ཨ་ནི་འདི་ནས་མ་ཡིན་ས་རེད་ར། བུ་མོ་དེ་ཨིན་འདྲ་རེད་སྙིང་རྗེ། ཀིཌ་ནི་གཉིས་ཀ་ཕེལ་རེད་ཤག་ཧོ་ཧོ། ཨ་ནི་ད་ལྟ་ཌ་ཡ་ལི་སིས་བྱེད་དུ་རེད་ལབ་ཤག་ད་ལྟ་པྲོ་སེས་རེད་ཤག་པྲོ་སེས་ནང་རེད་ཤག་ཧོ་ཧོ། ཨ་ནི་ཕ་མ་ཡང་དཔལ་འབྱོར་དཔེ་སྐྱོ་རེད་ཤག་ཨ་ནི་ད་ང་ད་དམིགས་བསལ་ཧ་གོ་མེད་དང་པོ་དེ་ད། ཨ་ནི་ཕེ་སི་བུག་བརྒྱུད་ནས་སི་ཊོ་རི་ནང་མཐོང་ས། ཧོ་ཧོ། ཨ་ནི་ང་ད་དང་པོ་དེ་བདེ་པོ་བྱུང་མ་སོང་། ད་ནམ་རྒྱུན་ཡིན་ན་ཅིག་ནད་པ་འགྲོ་ཡིན་ན་ཅིག་ཡང་ན་མི་ཅིག་རོགས་པ་བྱེད་མཁན་འགན་འཁྱེར་མཁན་འགྲོ་ཞིག་ད། རེད་ཨོ། ཨ་ནི་ཡང་ན་རྒྱལ་པོ་པྲོ་ཌག་ཤན་དང་ཁོང་ཚོ་གི་ཡུ་ཊུབ་ནང་ད་ཅིག་ཡང་ཅིག་ཕན་ཌི་རེ་ཛི་འགྲོ་ཅིག་ད། ན་ད་ལྟ་དམིགས་བསལ་མཐོང་མ་སོང་། ད་ཁོ་རང་ཚོ་ཡི་སྙིང་རྗེ་གཉེན་ཚན་དང་ད་མི་ཁོ་རང་ཚོ་ངོ་ཤེས་པ་ཡིན་འདྲ་ཡ། ཁོང་ཚོ་གི་སི་ཊོ་རི་ནང་ད་སྐྱོ་རུ་ཞིག་མཐོང་སོང་། ཨ་ནི་ང་ཅིག་བདེ་པོ་བྱུང་མ་སོང་དགོང་དག་དེ། ངས་ལམ་སང་ད་ངས་རོགས་པ་བྱེད་འགྲོ་ལན་པ་འདི་ག་ལ་ཁོང་ཚོ་ཁྱད་མཚར་ཞེ་པོ་ཞིག་འདུག་ག་རེ་འདུག་ན་ན། སི་ཀེ་ནར་ཅིག་འདུག་སི་ཀེ་ནར་དེ་ནེ་པཱལ་བ་ཅིག་རེད་དོ། ཨ་ནི་རྒྱ་གར་ནས་མར་པེ་ཤ་ག་པར་བཏང་ཐུབ་ཡོད་མ་རེད། ཨ་ནི་འདི་ག་ལ་བེང་གི་ཌི་ཊེལ་ཚང་མ་ནེ་པཱལ་ག་ཅིག་རེད་ཤག་རྒྱ་གར་ནས་མར་བཏང་ཐུབ་ཀྱི་མི་འདུག་ལེ་ལོ། ཨ་ནི་འདི་འདྲ་བྱས་ད་ངས་ཅིག་ཐབས་ཤེས་རུ་ཞིག་བཏང་དགོས་བསམ་ཤག་ལམ་སང་ངས་ཁོང་ཚོ་གི་འགན་འཁྱེར་མཁན་ཅིག་འདུག་ད་ལྟ་སར་ཨུ་རྒྱན་ལགས་རེད། ད་སར་ཨུ་རྒྱན་ལགས་ཞུ། ཨ་ལེ་ཁྱོད་ངོ་ཤེས་པ་རེད། ཨོ་ང་དེ་ངོ་ཤེས་ཀྱི་ཨ་ཅོ་དེ་ཉི་མ་ང་རོགས་པ་རུ་བྱེད་འགྲོ་ཅིག་ཟིག་ཅེས་ཟེར་ལ་ར། ཨ་ལེ་ནེ་པཱལ་རང་རེད། ཨོ་ནེ་པཱལ་རང་རེད་ཅོ། ཨ་ལེ། ཨ་ནི་ངས་ལམ་སང་ཕར་འབྲེལ་བ་བྱས་བྱས་ཨ་ནི་ཡིན་ནི་རེད། ད་ངེད་ཀྱི་ཆ་ཤས་འདྲ་རུ་བྱེད་ཡོད་ཅོ་ག་འདྲས་འདུག་ལན་པ་ཡང་ཆོག་མཆན་མ་ཞུས་བྱས་ཁ་ཐུག་བྱས་པ་ཡིན་ན་གང་བྱུང་མ་བསམ་སྲིད་ར། རེད་ཨང་། ཨ་མཉམ་དུ་ཁོང་ཚོ་ཀོ་ཨོ་ཌི་ནེ་ཊར་ཡང་གཅིག་འདུག་ར། རྒན་རྒན་གཉིས་པ་གཅིག་འདུག་ཁོ་རང་ཚོ་ཧོ་སི་ཊེལ་གྱི་གཅིག་ཡིན་ས་རེད། ད་སློབ་ཕྲུག་འགྲོ་གཅིག་ཡིན་ས་རེད། ཁོ་རང་གཉིས་ཀ་གི་ཆོག་མཆན་ལེན་བྱས་ད་འགྲིག་ལ་ཟེར། ཨ་ནི་ཡག་པོ་དཔེ་རེད་ལ་ཟེར། འདི་བྱེད་ཐུབ་ན་ཡག་པོ་དཔེ་རེད་ལ་ཟེར། ཨ་ནི་ངེད་ཀྱིས་ད་ལྟ་ཚོ་རྒྱལ་པོ་དང་ཁོང་ཚོ་ཏིས་སྙེ་མ་སྙེ་མ་ཏིས་ཏིས་ཕར་ཚུར་ཏིས་སྐད་ཆ་བཤད་རྒྱུ་ཡོད་རེད་ཡ། འདི་འདྲ་ཏིས་སྐད་ཆ་ལམ་སང་ཡོང་གི་རེད་བསམ་ས། ཨ་ནི་འདི་ག་ལ་ད་ལྟ་ཨ་ཅག་ལྷག་པ་དང་པེ་རིས་ལ། ཨེ་ཕོ་བོ། ཨ་ནི་ཨ་ཅག་ནམ་རྒྱུན་ཏིས་ཏིས་ཊེག་སི་ཊི་ཉི་མ་ཡོང་ཏིས་ཏིས་སྐད་ཆ་བཤད་རྒྱུ་འགྲོ་ཡོད་རེད། ཨ་ནི་ཁོང་ཚོ་ལ་རེ་བ་ལམ་སང་ཨ་ཅག་ལྷག་པ་ལ་རེ་བ་རྒྱག་ཡིན་པ། ཨ་ནི་ཀུ་ཅོ་ཅིག་འདི་རུ་བྱེད་རོགས་བྱེད་འགྲོ་ལ་རོགས་པ་རུ་བྱེད་རོགས་བྱེད་ལན་པ། ཨ་ནི་ཨ་ཅག་ལྷག་པ་ཡིན་ད་ཡིན་ལ་ངས་སི་ཊོ་རི་ནང་ཐའོ་ལ་ཟེར། ཨ་ནི་འདི་བྱས་བྱས་ཨ་ནི་ད་ཡུ་ཊུབ་པར་དང་ཨིན་ཕུ་ལུ་ཨེན་སར་བོད་པ་སྤྱི་ཚོགས་ནང་མང་པོ་ཡོད་ར། ཚང་མ་ལ་རེ་བ་རྒྱག་བསམ་ས། ད་དགོང་དག་དེ་ལ་མེ་སེ་ཇི་ད་རེ་བཏང་རྩིས་རེད། ཚང་མ་ལ་བཏང་ཡིན་པ། ཀུ་ཅོ་ཀུ་ཅོ་ཀུ་ཅོ་ལབ་ནས་ར། ཨ་ནི་འོ་འདི་བྱས་བྱས་ཨ་ནི་རོགས་པ་གང་ཐུབ་ཐུབ་རེ་ད་ལྟ་ཕལ་ཆེར་སྟོང་ཕྲག་30་40་འགྲོ་ཅིག་ཡོང་ས། ཨ་ལེ། ཨ་ནི་འོ་འདི་གུ་གལ་པེ་གི་བརྒྱུད་ནས་ར། ཨ་ནི་མང་ཆེ་རོགས་པ་བྱས་ཟིན་རྗེས་ཨ་ནི་ངས་ཚང་མ་ཐོ་རྒྱག་གཙང་མ་གཙང་རྐྱང་བྱས་བྱས་ངས་ལ་སི་ལ་ཨ་ནི་ཕྱོགས་བསྡོམས་ཞིག་ཡོད། ཨ་ནི་དེ་ལ་འགན་འཁྱེར་ནས་སར་ཨུ་རྒྱན་ལ་ངས་བཏང་བཞག་འོ་བསམ་ས། SBI་གི་བརྒྱུད་ནས། རེད་རེད་རེད་ཨང་། འོ་འགྲོ་བསམ་ས། གཞན་དག་ཅིག་ཨ་ནི་སྤུ་གུ་སྙིང་རྗེ་ཁ་ཤས་ཡང་ད་ལྟ་དོགས་པ་རུ་ཟ་ཡོད་ས་རེད། སྙིང་རྗེ་ཁོང་ཚོ་འགན་འཁྱེར་མཁན་སྤུ་གུ་སློབ་ཕྲུག་ཡིན་ཏེ་སློབ་ཟུར་ཡིན་ཏེ། ད་ཅིག་ང་ཚོ་གི་བེང་ཌི་ཊེལ་སི་དང་ད་ལྟ་འདི་ནང་ལོགས་ལ་ཁྱབ་བསྒྲགས་བྱེད་ས་གི་བེང་ཌི་ཊེལ་སི་ཁ་ཁ་རེད་ཤག་ཕ་དེ་SBI་རེད་འདུག་ང་ཚོ་གི་ནེ་པཱལ་ག་འདྲས་རེད། ཕ་དེ་སི་ཀེ་མར་ཡིན་ས་རེད་བསམ་ནས་ང་མེ་སེ་ཇི་བཏང་ཡ་ཅིག་ཝ་ཊི་སེབ་བརྒྱུད་ནས། ད་ཁྱོད་ངོ་ཚ་ཡ་མེད་གི། ཁྱོད་ཨིན་འདྲས་ཨིན་འདྲས་རེད་ཅེས་ངོ་ཚ་ཡ་མི་འདུག་ཟེར་ར། ངོ་ཕ་ན་རོ་ཤི་རོ་ཡོད་རེད། ཁྱོད་ཨིན་འདྲས་ངོ་ཚ་ཡ་མི་འདུག་འགྲོ་ལབ། ད་ང་ཡ་ཅིག་བདེ་བོ་མེད་མཁན་རུ་བྱུང་ས། ངས་ལམ་སང་མེ་སེ་ཇི་བཏང་བྱས་པ་སྙིང་རྗེ་ཁ་མེད་རེད། ཁྱེད་ཚོ་ད་ ངེད་ཀྱིས་ད་ལྟ་གསལ་བཤད་དམིགས་བསལ་བྱས་ཡོད་མ་རེད་ལབ་པ། རེད། ངས་ད་ལྟ་ཚང་མ་རུ་བྱས་ཚར་ཡིན་ལབ། སྐད་ཆ་བཤད་ཚར་ཡིན། ངས་ཁོང་ཚོ་གི་ཝོའི་སི་མེ་སེ་ཇི་དང་ད་སར་ཨུ་རྒྱན་གྱི་ཝོའི་སི་མེ་སེ་ཇི་ཚང་མ་བཏང་ཡིན་པ། ཨ་ལེ་ཨ་ནི་ཡིན་ན་ལ་དངོས་གནས་འོ་ར་ཡག་པོ་དཔེ་རེད། ཨེ་འདྲ་རུ་ཅིག་ལབ་ཤག་སྙིང་རྗེ། འོ་ཨེ་འདྲ་རེད་ཤག་ཨ་ནི་བུ་མོ་དེ་སྙིང་རྗེ་དཔེ་དཔལ་འབྱོར་དཔེ་སྐྱོ་རེད་ཤག་ཨ་ནི་ང་ཚོ་ཁྱིམ་མཚེས་རུ་ཡིན་ན་ཧ་མ་ད་ཅིག་ངོ་རུ་ཤེས་ཀྱི་ཡོད་རུ་ཞིག་འདུག་ར། ཨ་ནི་ང་ད་ཡིན་འདྲ་ཅིག་སྤུན་མཆེད་རེད་ད་སྤུན་ཀྱག་རེད། ཡང་ཅིག་ཁྱིམ་མཚེས་རེད། མི་རིགས་གཅིག་པ་རེད། འདི་རུ་ད་བསམ་བློ་བཏང་མེད། སྙིང་རྗེ་དཀའ་ངལ་རུ་ཞིག་འདུག་བསམ་ས། ང་རང་ཐབས་ཅིག་ཨའི་ཌི་ཡ་རུ་ཞིག་རག་ས། འོ་འདི་རེད། ཨ་ནི་ང་རང་ཡང་ད་ལྟ་ཡིག་ཚད་སླེབས་རོགས་རུ་ཅིག་ཡོད་ར། ཨ་ནི་ངས་ལམ་སང་ཡིན་འདྲ་ཅིག་འགན་མ་འཁྱེར་ན་བདེ་བོ་བྱུང་མ་སོང་། དགོང་དག་ཉལ་ཐུབ་མ་སོང་། བདེ་བོ་བྱུང་མ་སོང་། དང་པོ་ས་གོར། ཨ་ལེ་ལེ། དེ་ནས། འོ་འདི་རེད་ཅིག་ཨ་ནི། ཁྱོད་རང་འདི་བུ་མོ་ད་ལྟ་ནེ་པཱལ་ལ་ཡོད་ར། ཚང་མ། ཨོ་ད་ལྟ་སྙིང་རྗེ་སྨན་ཁང་ལ་འདུག་ར། ད་ལྟ་ཌའི་ལི་སིས་བྱེད་འདུག་ཨ་ནི་པར་དང་བི་ཌི་ཡོ་དང་ཚང་མ་ངས་ཁྱོད་བཏང་གོ། ཡ་ཡ། འདི་ཝ་ཊི་སེབ་ནང་བཏང་ཤོག་ལོ། ཡིན་ན་ཡིན། ཡ་ཡ་ཤོ། ཨ་ནི་འདི་ལ་འོ་དྲན་སོང་། ག་ལེ་རེད། ཨ་ལེ་པེ་ཤ་འགན་ཚང་མ་ཁྱོད་འཁྱེར་དགོས་ར། ཁྱོད་ཀྱི་ཨེ་ཀའུན་ཊི་ནམ་བར་སྤྲད་དགོས་ར། ཨོ་ཅོ་ཅོ། ད་ལྟ་འདི་བེང་ཌི་ཊེལ་སི་རྒྱ་གར་ཡོད། རྒྱ་གར་ནང་ཡིན་པ་ཡིན་ན་ངེད་ཀྱིས་དུས་འོར་ར། ཨ་ནི་ནེ་པཱལ་ནང་ཡིན་ན་ཁོ་རང་ཚོ་ད་ལྟ་འགན་འཁྱེར་མཁན་ཁ་ཤས་ཡོད། ཁོ་རང་ཚོ་སློབ་ཟུར་ཡོད་རེད། ཁོ་རང་ཚོ་ཡང་ཅིག་ཕ་མ་དེ་སི་ཡ་འབྲེལ་བ་ཡོད་རྒྱུ་ངོ་ཤེས་པ་འདྲ་ཅིག་ཡོད་ས་རེད། ཁོ་རང་ཚོ་ཡི་ཕྱོགས་བསྡོམས་ཕྱོགས་བསྡོམས་བྱེད་འོར་ར། ད་རྒྱ་གར་ནང་ནས་དམིགས་བསལ་སྙིང་རྗེ་འབྲེལ་བ་དམིགས་བསལ་མི་འདུག་ཁོང་ཚོ། འདི་རུ་དེ་ངས་འགན་འཁྱེར་འོར་འགྲོ། ཨིན་འདྲ་རུ་ཅིག་འགན་འཁྱེར་འོར་ཞུ། ཡ་ཡ། ད་འདི་ནས་ཁྱོད་རང་ཅིག་གོལ་སི་ཀེ་ནར་ཅིག་སྤྲད་རོགས། ཨོ་ཅོ་ཅོ། རྒྱ་གར་ཅིག་ཡ་ཡ། ཨ་ནི་རྗེས་ལ་ཁྱོད་རང་གི་ཨབ་ཌེཊ་འདྲ་བྱེད་ཀྱི་བྱེད་ཀྱི་བྱེད། ད་ཁྱོད་ལ་དྲི་བ་བཏང་མཁན་མང་པོ་སླེབས་ཀྱི་རེད་ད། ད་འདི་ག་ལེན་དུས་དེང་སང་། ཚང་མ་ཕྱོགས་བསྡོམས་བྱས་བྱས་ཨ་ནི་ཚང་མ་རྩིས་རྒྱག་ཨ་ནི་ད་ལྟ་བུ་མོ་ཅིག་ཡོད་རེད། ང་རང་སློབ་གྲྭ་གཅིག་པ་བུ་མོ་ཅིག་ཡོད་ར། ཨ་ནི་མོ་རང་གི་ཨིན་སི་ཊ་གྷ་རམ་གི་བརྒྱུད་ནས་ངས་ཚང་མ་ཨབ་ཌེཊ་བྱས་བཞག་ཡོད། ཨ་ལེ་ལེ། ཧོན་དེ། ཨ་ལེ་ཧོན་དེ་ཨིན་སི་ཊ་གྷ་རམ་དང་ཚང་མ་ང་ལ་སྤྲད་བཞག་དང་རོ། ཨ་ནི་ཨབ་ཌེཊ་བྱེད་ས་ཞིག་ཡོད་ར། ཧོན་དེ་ངས་འདི་ན་བླུགས་བཞག་ད་ལྟ་ང་ཚོ་སྐད་ཆ་མཉམ་དུ་བྱུང་སོང་། འདི་མཉམ་དུ་ཁོ་རང་ངས་ཚབ་བརྒྱབ་ནས་ངེད་ཀྱི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དེ་མོ་བ་ཅིག་བཞག་ཤོག་མིང་ག་རེ། ཨིན་སི་ཊ་གྷ་རམ་བུ་མོ་དེ་མིང་། བུ་མོ་དེ་མིང་ཏིས་ག་ཅོ་དེ་དེ་འགྲོ་ཅི་ཏི་ཡོད། ཏིས་ག་ངས་དགོན་ཅིག་ལྟའོ་ད་ལྟ། DDEYDEN/M་ལ་ཡོད་ཅོ། ཨ་ལེ་ཡ་ཡ། ཁྱོད་རང་རྗེས་ལ་ང་སི་ཀི་རིན་ཤོཊ་བརྒྱབ་ནས་ང་བཏང་ཤོག་ལོ། འདི་ནང་ལ། ཡིན་ནས། འདི་ནང་ལ་ངེད་ཀྱི་བྱེད་སྒོ་རེད་ལབ་ལབ་ཤོག་མཉམ་དུ་རོ། ཡ་ཡ། ཅི་ཨབ་ཌེཊ་འདི་ཚོ་ད་རྒྱ་གར་ནས་ཡིན་ན་རེད། ཨ་ནི་ནེ་པཱལ་ག་ཅི་དེ་ཁོང་ཚོ་བྱེད་ཀྱི་རེད། ཨོ་ནེ་པཱལ་ནང་ད་སྙིང་རྗེ་ཁོ་ཚོ་བྱེད་ཡོད་ས་རེད། ཉེ་ཆར་རང་སྙིང་རྗེ་ཨ་ཅག་ཅིག་གིས་ཨ་ཅག་ཕལ་ཆེར་ཨ་ཅག་ཅིག་འདུག་ར། ཨ་ནི་ལམ་སང་འདི་དྲ་ལམ་བརྒྱུད་ནས་མཐོང་སོང་ཟེར་ར། ཨ་ནི་དངོས་གནས་འོ་ར་ང་པེ་ཤ་བཏང་དགོས་བསམ་སོང་དེ་ཡང་ཅིག་སི་ཀེ་ནར་ཁག་ཁག་རེད་ཤག་ལབ་ཟེར་ར། སར་ཨུ་རྒྱན་དང་ཐད་ཀར་འབྲེལ་བ་བྱུང་ཡིན་ཟེར་ར། ཨ་ནི་སར་ཨུ་རྒྱན་གྱིས་པེ་ཤ་བཏང་བྱས་ཕལ་ཆེར་20000་ནེ་པཱལ་གྱི་20000་འདྲ་ཅིག་བཏང་ཡིན་ཟེར་སྙིང་རྗེ། ཨ་ལེ་སྙིང་རྗེ། འོ་འདི་འདྲ་ཅིག་འབྲེལ་བ་བྱུང་ཤག་ར། ཡ་ཡ། ཨ་ནི་ནེ་པཱལ་བུ་མོ་གི་མིང་ག་རེ། བུ་མོ་དེ་མིང་ཏིས་ཀ་ཅོ་ངས་ཚང་མ་དེ་ཝ་ཊི་སེབ་ནང་ལ་གི། ཨ་ལེ་ལེ། ཁྱེད་རང་པར་གི་པར་ན་ཡོད་རེད་བ། ཨོ་ཏིས་ཀ་ཅོ་བུ་མོ་དེ་མིང་། ཨོ་དེ་ན་ཡོད་ཏིས་ཀ་ཅོ། བུ་མོ་དེ་མིང་ད། བུ་མོ་དེ་འདི་རེད་ཤག་ཏིས་ཀ། ཨོ་ཏིས་ཀ་ཨོ་ཏིས། མོ་རང་བདེ་ཆེན་མཁའ་འགྲོ། ཨ་ལེ་བུ་མོ་དེ་མིང་བདེ་ཆེན་མཁའ་འགྲོ་རེད། ནེ་པཱལ་མིང་རོ། མཁའ་འགྲོ་རེད་ད། ལོ་16་རེད། ཁྱེད་ནི་རེད་སྙིང་རྗེ། ལོ་16་རེད་ད། འདི་འདྲ་པར་རྦད་ནང་ར་སྙིང་རྗེ། ཡ་ཡ། ཨོ་ཁེ། ད་འདི་ནས་ཁྱོད་ཌི་ཊེལ་གཞན་པ་ཚང་མ་ང་ལ་ཝ་ཊི་སེབ་ནང་བཏང་ཤོག་བི་ཌི་ཡོ་དང་ཆ་ཚང་ལོ། ཨ་ནི་ངེད་ཀྱིས་ད་ང་དེ་ད་ལྟ་ང་བརྙན་ཐུང་ཅིག་བཟོས་འདུག་ཡ། ཁྱོད་རང་གི་འགྲེལ་བཤད་གཙང་མ་གོ་ཡ་རེད་མི་ཚང་མ་རོ། ལོ། ཨ་ལེ། ཡུ་ཊུབ་ནང་ལོ། ཡུ་ཊུབ་ནང་འགྲེལ་བཤད་ཁྱོད་རང་ཡག་པོ་རྒྱག་ས། གཞན་པ་ཡང་ཅོ་ཅོ་རྒྱག་ན་ཡང་འདི་ཆགས་འགྲོ་རེད་ཡ། སྐད་ཆ་གཞན་པ་ཅིག་ཆགས་འགྲོ་རེད། སྐད་ཆ་གཞན་པ་ཅིག་ཆགས་འགྲོ་རེད། འོན་ཏེ་གས། ཨ་ནི་ལ། ཨ་ནི་ཏག་ཏག་རེད། ཁྱོད་རང་ང་ལ་འདི་ཨིན་སི་ཊ་གྷ་རམ་འདི་བཏང་ཤག་ད་ར། བུ་མོ་འདི་གི་ཅི། བདེ་ལྡན་གི་ཅི། ཨ་ནི་ཡ། ཨ་ནི་གཞན་པ་ཚང་མ་ངས་འདིར་བླུགས་ཤག་ལ། ཨོ་ཡ། ཨ་ནི་ཐུགས་རྗེ་གནང་ལན་དུ་དངོས་གནས་ཁོ་ར་ལས་ཀ་ཡག་པོ་བྱས་ཡོད་དེ་ལོ། མུ་མཐུད་ནས་འདི་བྱེད་རོགས་བྱེད། གཙོ་བོ་དེ་རྩིས་དེ་ཚོ་གཙང་མ་རྒྱག་རོགས་བྱེད་ལོ། སྙིང་རྗེ། ད་དེང་སང་མི་དེ་ཚང་མ་སོ་སོ་དཀའ་ལས་རྒྱག་དགོས་རོ། ཞལ་འདེབས་སྒོར་མོ་1་ཕུལ་ནས་རོ་སྙིང་རྗེ། རེད་རེད། ཡིན་ན་ཡིན། ལ་ལ། ཡ་དེ་ནས་ལྕགས་པོ། ང་ཡུ་ཊུབ་སི་ད་ཅོ་ཨ་ནི་འདི་བརྒྱུད་ནས་ང་ནང་གི་བོད་པ་བོད་པའི་ནང་ད་བོད་མི་མང་པོ་ར་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་ཞལ་འདེབས་རྒྱག་མཁན་ད་ཚང་མ་དངོས་གནས་འོ་ལྷག་བསམ་རྣམ་དག་རེད་ཤག་དཔེ་ཚང་མ་བསམ་བློ་དཔེ་གཙང་མ་རེད་ཤག་ཁ་ཤས་པེ་ཤ་མེད་སློབ་ཕྲུག་ཡིན་འདྲ་ཡང་འདུག་ར། ང་རང་ཚོ་སློབ་གྲྭ་ཕྲུ་གུ་དེ་ཚོ་ཡང་སྙིང་རྗེ་པེ་ཤ་རོ་ཞིག་བཏང་སྙིང་རྗེ། པེ་ཤ་ཞུ་ཞུ་ད་མེད་ལ་ཅག་གཏོང་མིན་ཙམ་ཡིན་ལ། ཡིན་ནའི་ཅེ་ཅེ་པེ་ཤ་མང་པོ་ཞིག་བཏང་སོང་། ཨ་ནི་ཅོ་ཏེད་དཀོན་མཆོག་གིས་ཡང་10000་རོ་ཞིག་བཏང་སོང་། ཨ་ནི་འདི་ག་ན་ཞལ་འདེབས་རྒྱག་མཁན་མང་པོ་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་དངོས་གནས་འོ་ར། ང་རང་ཚོ་མི་རིགས་གཅིག་པ་རེད། བོད་པ་གཅིག་པ་རེད་མ་རེད། རེད། འོ་འདི་ཞུ་དོ། ནམ་རྒྱུན་དུ་སྙིང་རྗེ་བོད་པ་དེ་ཨིན་ཕུ་ལུ་ཨེན་སར་མང་པོ་གི་རོགས་པ་ཞིག་དང་དེ་ཚོ་དངོས་གནས་བར་རྗེས་སུ་ཡི་རང་ཞུ་ཡ་ར། དངོས་གནས་བར་ཡག་པོ་འདུག་ཡིན་ར། མི་གཅིག་དཀའ་ངལ་མྱངས་ཚང་མ་སྐྱིད་མཉམ་སྡུག་མཉམ་འགྲོ་རེད་ད། རེད། རེད། འོ་འདི་རེད། ཨ་ནི་འདི་ལ་འོང་དྲན་སོང་། འདི་ང་ཚོ་སྒོར་མོ་གི་པེ་ཤག་གི་ཚད་འགྲོ་ཡོད་རེད། ཚད་འདི་གམ་སོ་ཌོག་ཊར་གི་ལབ་ཡོད་རེད། འོ་འདི་ངས་ཞུ་ཡ་ཞུ་ཡིན་ར། ད་ལྟ་འདི་འགན་འཁྱེར་ཡིན་ར། ཨ་ནི་པེ་ཤག་ཚད་གཞི་ཅིག་ཡོད་ན་ཡག་པོ་ར་གསུངས་ཡིན་ར། ཞུ་ངས་ལབ་ཡིན་པ། ཡིན་ན་ཅོ་ཅོ་གིས་འདྲ་གསུངས། ད་ལྟ་བདུན་ཕྲག་གཅིག་ནང་ལ་ད་ལྟ་འདི་ཌོག་ཊར་གི་ཌི་ཊེལ་ཚང་མ་བྲིས་རེད་འགྲོ་གསུངས་ར། ད་ལྟ་དམིགས་བསལ་ཚོད་དཔག་རྒྱག་ཐུབ་ས་མ་རེད་འགྲོ་གསུངས། ཨ་ལས། ད་ལྟ་ཌའི་ལི་སིས་བྱེད་དང་བྱེད་བཞིན་ངབ་ལེ་རེད། ཨ་ནི་ད་ཀིཌ་ནི་ཌོ་ནར་དམིགས་བསལ་ཟ་ཡོད་ས་མ། ད་ཚད་དེ་ཡོད་ཟེར་ད། ཨ་ལེ་ལེ། ཡ་ཡ། ཨོ་ཀེ། ཡ་ཡ། ཨ་ནི་ཡ་ཨ་ནི་ཁྱོད་ལྕགས་པོ་བྱེད་ལོ། ངས་ཅོ་ཅོ་འདི་བྱེད་སོང་། ལགས་སོ། ཨ་ནི་ཐུགས་རྗེ་གནང་ལེ་ལ། ཨོ་ཡ་ཆོག་ཝ་ཙེབ་ནང་བཏང་ཤོག་ལ། ཨོ་ཡ། ལྕགས་པོ་བྱེད། ཨོ་ཡ་ཚེ་རེད། ཨོ་ད་ཁྱོད་ཚོ་གོ་སོང་ཨ། ཨ་ནི་ད་ད་ལྟ་སྙིང་རྗེ་ནེ་པཱལ་ནང་ང་ཚོ་བོད་པ་བུ་མོ་ཅིག་ལོ་16་དཔེ་ནག་པོ་ཛ་དྲག་ད་ཀིཌ་ནི་མཁལ་མ་གཉིས་ཆ་འཕྲོ་བརླག་འགྲོ་ནི་རོ། དེ་འདྲའི་ཛ་དྲག་གི་གནས་ཚུལ་རུ་ཆགས་བསྡད་ཤག་རོ། ཨ་ནི་ཁྱོད་རང་ཚོ་ངོས་ནས་ད་ངེད་ཀྱིས་ད་ལྟ་ཀོལ་རི་ཀོཌ་བྱེད་དགོས་རྒྱུ་མཚན་ད་ག་རང་ཡིན་རོ། ཨ་ནི་ཡང་སྙིང་རྗེ་མང་པོ་ཅིག་ཡང་འདི་ཁར་ས་ཁ་ཤས་བྲིས་འདུག་རྟག་པར་སྡུག་ཁྱི་རམ་རེད་ཤག་ལས་ཞུ་ཨ། བུ་ཡ་རབས་ཀྱི་ཆེ་ན་བརྒྱུད་ལམ་ནང་ཡང་རྟག་པར་ཉོབ་སྡོད་རྒྱུ་རྐྱང་རྐྱང་སྐད་ཆ་རེད་ཤག་ལས་ཞུ། ཨེ་འདྲས་མ་བསམ་རོགས་བྱེད་རོགས་སྙིང་རྗེ། ཁྱོད་རང་ཚོ་ད་དགེ་བ་བསགས་ཡས་ཀྱི་ལས་ཀ་གོ་སྐབས་ཅིག་རག་གོ་རེད་དྲན་གྱི་འདུག་ངེད་ཀྱིས་ད་རོགས་ཨ་སུ་བསམ་བློ་བཏང་ན་འགྱུར་བ་བཏང་ད་རོགས་སྙིང་རྗེ། དངོས་གནས་སྡུག་པོ་མྱངས་བསྡད་གོ་རོགས་ཁ་ཤས། ཨ་ནི་མྱངས་བསྡད་རྒྱུ་དེ་ཚོ་ལ་འཇོག་འགྲོ་བཟོས། རྟག་པར་སྐྱེ་བོ་གི་འདི་གླིང་མ་རོགས་ང་ཚོ་འཇིག་རྟེན་ནང་སླེབས་ཚར་རྗེས་འཁོར་བ་སྡུག་བསྔལ་གཏོང་མི་དུས་སོ་སོ་བྱེད་ཐུབ་ཡས་དེ་ག་རེ་སྒོར་མོ་1་2་10་20་ག་ཚོད་གནང་ཐུབ་ན་ཡོད་ར། སོ་སོ་གི་ཌོ་ནེ་ཤན་རྒྱབ་ཐུབ་ན་ཡག་པོ་རེད་བ། ཨ་ནི་དེ་མིན་མི་འདུག་སྐད་ཆ་ཆོ་མེད་རྒྱུ་འདི་ག་རེ་ཟ་འདི་བིའུ་སོད་དུ་རེད་ཤག་ངེད་ལ་སོ་བིའུ་སོད་དུ་ཡིན་ལེ་ད་ར། ཨ་ནི་གཅིག་རེད་ཤག་ཨེ་ནར་ཇི་ཆོ་མེད་རྒྱུ་ལ་མ་བཏང་རོགས་བྱེད་ལེ་ར། ཨ་ནི་ཁྱོད་རང་ཚོ་གང་མང་མང་ར། གང་མང་མང་མིན་ད་མཉམ་ཞུགས་གནང་རོགས་བྱེད་ར། ཚང་མ་མཉམ་ཞུགས་གནང་རོགས་བྱེད། འོ་འདི་ལས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་གོ་ཡོད་ད། དཔང་རྟགས་དང་ཚང་མ་མ་སོང་ན་སྟོན་རོགས། ཨ་ནི་སྐད་ཆ་འདི་དངོས་ཡོད་གནས་ཚུལ་རེད། ཨ་ནི་རྗེས་ལ་ཉིད་ཀྱིས་ད་རྗེས་ལ་མ་འོངས་པ་ཉིད་ཀྱིས་ཨབ་ཌེ་ཊི་ཅིག་བྱུང་ན་ང་རང་ངོས་ནས་འདི་སྤྲད་ཆོག་ཅིག་ར། ཨ་ནི་སྒོར་མོ་རག་རྒྱུ་འདི་ངས་ཅིག་འདི་ན་ལ་སྒོར་མོ་1་ཡང་འགྲོ་གི་མེད་ར། ཨ་ནི་ཁྱེད་རང་ཚོ་ངས་འདི་ལབ་དུས་བྱུང་སོང་ར། ཁྱོད་རང་ཚོ་པེ་ཤ་སུ་ཕོན་ཆེན་པོ་འགྲོ་ཕུལ་མཁན་འགྲོ་ཡོད་ན་ར། ཨ་ནི་དཔྱད་པ་བྱེད་རོགས་བྱེད། བརྟག་དཔྱད་ངེས་པར་དུ་བྱེད་རོགས་བྱེད། རྗེས་ལ་ཡང་ཨེ་འདྲ་རེད་ཤག་ཨེ་འདྲ་རེད་ཤག་མེད་པ་བྱེད་རོགས། དཔྱད་པ་ངེས་པར་དུ་བྱེད་རོགས་བྱེད་རོགས། ཨ་ནི་སྐད་ཆ་དྲིས། ཨ་ནི་དངོས་ཡོད་རེད་དངོས་གནས་རེད་འདུག་རེད་མི་འདུག་འོ་དེ་ངེས་པར་དུ་འདི་བྱེད་རོགས་བྱེད་ཡ་ལས་རོགས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ཐུགས་རྗེ་གནང་། བོད་རྒྱལ་ལོ།